རེས་གཟའ་སྤེན་པའི་དགོང་མོར་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་མཆོག་ཁོ་པར་རྒྱུས་མངའ་ཆེ་བའི་སྲོག་འཛིན་ཚོགས་པའི་ཆབ་སྲིད་ལས་དོན་ཚོགས་འདུ་ཡི་ལོ་འཁོར་ཚོགས་ཆེན་སི་ཕེག་ཞེས་པའི་ཚོགས་ར་ལ་འབྱོར་ཡོད་ཅིང་། ལོ་རྗེས་མའི་སྤྱི་མཐུན་ཚོགས་པའི་སྔོན་འགྲོ་ཡི་འོས་བསྡུ་ཡི་སྐབས་སུ་ཁོང་ལ་འོས་གྲངས་ག་ཚོད་ཐོབ་རྒྱུ་ཡིན་མིན་མི་མང་འདོད་བློ་ཚོད་རྩིས་ཤིག་གནང་ཡོད་པར། ཚོགས་བཅར་བའི་ཁོངས་ནས་ཁོང་ལ་བརྒྱ་ཆ་62ཀྱིས་རྒྱབ་སྐྱོར་གནང་འདུག། In 2016, I declared. 2016ལོར་ང་ཁྱེད་ཚོ་ཡི་མགྲིན་ཚབ་པ་ཡིན་ཞེས་གསལ་བསྒྲགས་ཞུས་ཡོད། དེ་རིང་ངས་ཚིག་གཅིག་ཁ་སྣོན་ཞུ་ཆོག་པར་ཞུ། ང་ཁྱེད་ཚོ་ཡི་ཆེད་དུ་འཐབ་རྩོད་བྱེད་མཁན་ཞིག་ཡིན། ང་ནི་ཁྱེད་ཚོ་ཡི་དྲང་བདེན་མཚོན་བྱེད་ཡིན། མ་ཉེས་ཁ་གཡོག་དང་རྒྱབ་གཏོར་ངོ་ལོག་ཐེབས་མཁན་ཚོ་ལ་མཚོན་ན། ང་ནི་ཁྱེད་ཚོ་ཡི་དགྲ་ཤ་ལེན་མཁན་དེ་ཡིན། སྲོག་འཛིན་ཚོགས་པའི་ཆབ་སྲིད་ལས་དོན་ཚོགས་འདུ་ཡི་ལོ་འཁོར་ཚོགས་ཆེན་དེ་ཡི་ཐོག་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་མཆོག་ལ་ཁ་གཏད་གཅོག་མཁན་ཞིག་ཡོད་པ་ནི། ཁོང་གི་འཛིན་སྐྱོང་གི་སྐབས་ལ་རྒྱལ་ཚོགས་སུ་བསྐྱར་དུ་ཨ་རི་ཡི་སྐུ་ཚབ་ཟུར་པ་ནེ་ཀི་ཧ་ལི་ལགས་ཡིན་པ་རེད། I'm here to ask for your vote. ངས་ཁྱེད་ཚོ་ལ་འོས་ཤོག་བླུག་རོགས་གནང་ཞུ་ག་བཅར་བ་ཡིན། ཡིན་ན་ཡང་དེ་ལས་གལ་ཆེ་བ་ཞིག་ལ། ང་ཚོ་ཡི་ངོས་ནས་ཡང་བསྐྱར་སོ་སོ་ཡི་རྒྱལ་ཁབ་ལ་སྐུལ་མ་གཏོང་ཐུབ་རྒྱུ་ཡི་རེ་བ་བྱེད་ཀྱི་ཡོད། ཚོགས་འདུ་དེ་ལ་གཏམ་བཤད་གནང་མཁན་གཞན་ཞིག་ནི་ད་དུང་སྲིད་འཛིན་འོས་མིར་བཞེངས་རྒྱུ་ལ་ཡོངས་གྲགས་གནང་མེད་པའི་སྤྱི་མཐུན་ཚོགས་པའི་སྔོན་འགྲོའི་འོས་བསྡུ་ཡི་འོས་མི། སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་འཛིན་སྐྱོང་སྐབས་ཀྱི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་ལགས་ཡིན་པ་རེད། ཁོང་གིས་གཏམ་བཤད་གནང་སྐབས་སོ་སོ་ཡི་འགོ་ཁྲིད་ཟུར་པ་ལ་སྐྱོན་བརྗོད་གནང་ཡོད་པ་རེད། We need a party, a conservative party. ང་ཚོ་ལ་གཟི་བརྗིད་དང་སྤོབས་པ་ཅིག་ཡོད་པའི་སྲིད་དོན་ཚོགས་པ་ཞིག་དགོས་ཀྱི་འདུག། ང་ཚོའི་ཤིང་རྟའི་ཡི་སྲོལ་འབྱེད་པ་ཚོ་ཡི་དགོངས་དོན་གཏིང་ཟབ་ལ་སྙོབ་ཐུབ་པ་ཞིག་དང་། ཁྱད་ཆོས་མངོན་གསལ་དོད་པོ་ཡོད་པ། སྟོབས་དང་ནུས་པ། ཁས་ལེན་དམ་བཅའ་ཡོད་པའི་འགོ་ཁྲིད་ཅིག་གིས་སྣེ་ཁྲིད་གནང་བའི་སྲོག་འཛིན་སྲིད་དོན་ཚོགས་པ་ཞིག་དགོས་ཀྱི་འདུག། དེ་ནི་དེ་རིང་རྣམ་པ་ལྷན་རྒྱས་འདིར་བསྐོང་དགོས་པའི་དམིགས་ཡུལ་གཙོ་བོ་དེ་ཡིན། རྒྱལ་ཚོགས་སུ་བསྐྱར་དུ་ཨ་རིའི་སྐུ་ཚབ་ཟུར་པ་ནེ་ཀི་ཧ་ལི་ལགས་ཀྱིས་ཀྱང་སྲོག་འཛིན་རིང་ལུགས་ཀྱི་ལྟ་གྲུབ་དང་ཁྲལ་བསྡུ་ཁྲིམས་ལུགས། དཔལ་འབྱོར་གྱི་གནས་སྟངས་གཙོ་བོར་འཛིན་པའི་ཡར་རྒྱས་སྐྱིད་སྡུག་གིས་གཙོ་སྐྱོང་གནང་བའི་ཕོ་ལོ་རི་ད་མངའ་སྡེ་ཡི་ནང་གི་ནང་མོལ་བགྲོ་གླེང་ཚོགས་འདུ་ལ་གཏམ་བཤད་གནང་འདུག། ཡིན་ནའི་ཚོགས་འདུ་དེ་ནང་མོལ་ཡིན་ཙང་ཕྱི་ལོགས་སུ་ཡོངས་གྲགས་གནང་མེད་པ་རེད། ཡར་རྒྱས་སྐྱིད་སྡུག་གིས་གཙོ་སྐྱོང་གནང་བའི་ནང་མོལ་གྱི་བགྲོ་གླེང་ཚོགས་འདུ་དེ་ཚང་མས་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་འོས་མི་ཆགས་རྒྱུ་ལ་ཉེན་ཁ་བཟོ་ཐུབ་མཁན་ཞིག་ཏུ་ངོས་འཛིན་གནང་བཞིན་པ། ཕོ་ལོ་རི་ད་མངའ་སྡེ་ཡི་སྤྱི་ཁྱབ་རོན་ཌི་སན་ཊི་སི་ལགས་ཀྱིས་སྐྱེ་བོ་ཡི་དང་བ་འདྲེན་པའི་གཏམ་བཤད་གནང་ཡོད་འདུག་ལ། སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་མཆོག་ནང་མོལ་གྱི་ཚོགས་འདུ་དེ་ལ་གདན་འདྲེན་ཞུས་མེད་པ་རེད། རེས་གཟའ་སྤེན་པའི་ཉིན་གྱི་སྲོག་འཛིན་ཚོགས་པའི་ལོ་འཁོར་ཚོགས་ཆེན་དེ་ཡི་ཐོག་འོས་ཤོག་རོབ་ཙམ་བསྡུས་ཡོད་པའི་ནང་། ཕོ་ལོ་རི་ད་མངའ་སྡེ་ཡི་སྤྱི་ཁྱབ་རོན་ཌི་སན་ཊི་སི་ལགས་ལ་འོས་ཤོག་བརྒྱ་ཆ་20ཐམ་པ་ལས་ཐོབ་མེད་པ་རེད། དེ་ཡིས་ཁོ་པ་སྲིད་འཛིན་ཟུར་པ་ཌོ་ནལ་ཁྲམ་མཆོག་ལ་ཁ་གཏད་བཅག་རྒྱུ་ཡི་ལམ་ཁ་དེ་ལ་དཀའ་ངལ་ཆེན་པོ་ཡིན་པ་མཚོན་གྱི་ཡོད་པ་དང་། ཁྲམ་ལ་བློ་གཅིག་སེམས་གཅིག་ཡིན་པའི་མི་ཚོགས་ཀྱི་ནང་ལ་ལྷག་པར་དུ་དཀའ་ལས་ཁག་པོ་ཡིན་འདུག། གོང་ཞུས་ཀྱི་གནས་ཚུལ་དེ་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན།